ཨེམ་ཨའི་གི་ཅིག་ད་ལྟ་ཕི་ལིབ་ཀར་ནས་ད་ལྟ་པྲོ་ཌག་ཅིག་སླེབས་རེད། ཅ་ལག་ཅིག་ད་འདི་ག་འདྲ་རེད་འདུག་ཅིག་མ་ལྟ་ཡ་རེད། དེང་སང་ད་རྫུན་མ་དེ་འདྲ་མང་པོ་ཐོན་གྱི་འདུག་ཨ། ཡིན་ད། ཏང་ཏ་རང་ཏང་ཏང་ཏ་ར་ཏ་ར་ཏང་། ཨ་ཁུ་ཅིག་གསར་པ་འགྲོ་དེ་ན་ཁ་ཅིག་དེ་བཞིན་དུ་ཁོ་ཕར་སི་ད་སི་ད་ཁ་མ་པེ་ན་ཡང་ཁོ་དེ་ཆི་ད་ཁ་མ་ཡང་ཕར་སྐྱོ་ར་ཡང་ཕར་སྐྱོ་ར། ཨོ་ད་དེ་པེག་བྱེད་སྟངས་ལྟ་ན་དེ། ཇེ་ནུ་ཝིན་པྲོ་ཌག་འདྲ་བོ་འདུག་ལོ་འགྲོ་འདུག་གཞུག་མ་ནས་རྣམ་པ་ཚོ་ད་བེ་ཊི་རི་བེག་ཨབ་ཉོ་ན་ཨེམ་ཨའི་པྲོ་ཌག་དེ་ཨེམ་ཨའི་གི་ཅིག་བེ་ཊི་རི་བེག་ཨབ་དེ་དངོས་གནས་ད་དྲག་ཤོས་འདྲ་བོ་ཅིག་ཡིན་ས་རེད། ཡིན་ནའི་ད་དེ་དངོས་གནས་ར་ཕྱི་ལོགས་ནས་ཅིག་ཉོ་དགོས་མི་འདུག་ཕྱི་ལོགས་ནས་ཉོ་བ་ཡིན་ན་དེ་ཅ་ལག་དེ་ཚོ་90%རྫུན་མ་ཐོན་གྱི་རེད་ལ་སོ། ཡིན་ང་ཚོ་ད་ལྟ་དྲ་རྒྱའི་གི་བརྒྱུད་ལམ་ནས་ཨ་ནི་ང་རེད། ད་དེ་འདྲ་འདྲ་བོ་ཞིག་འདུག་དེ་འདྲ་བོ་ཞིག་འདུག་འདི་དེ་འདྲ། འདི་འདུག་པེ་ཀིང་། ག་ལེ་ག་ལེ་ལྕགས་ཤོག་མ་ཡོད་སོང་། ཡིན་ན་ད་འདྲ་བོ་འདུག་ཨོ་གཅིག་ཟ་སོང་དེ། ལག་པ་ཆེན་ཀོ་ལི་ཊི། ཀོ་ལི་ཊི་ད་ད། ཨོ་ད་ཡ་སུ་ད། ཨ་ལ་ཀའོ་ངས་ཁ་ནང་བོ་ར། ཁྱོད་ཀྱི་ལག་པ་འགྲོ་སོང་། ཨ་ལས་འདི་ཚང་མ་དེ་ཁ་རྒྱ་འདུག་ཨ་དེ་གང་། ད་ད་རྒྱུག་ཆ་འོར་ད་ད་ཡག་པོ་འདུག་ཨ། ཡག་པོ་འདུག་ནི་དེ་དེ་ཉི་མ་ཉི་མ་ལ་ཉོ་ཆུ་ད་ལྟ།